ལགས་སེ། ད་དེ་རིང་འདི་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་གི་ཡོད། གསལ་བསྒྲགས་མ་ཞུས་པའི་གོང་ལ་ཡ་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་རང་བཙན་བློ་དགའ་དང་འབྲེལ་བའི་ཐོག་ནས་ནང་མི་སྤུན་མཆེད་དང་འབྲེལ་ཡོད་གཙོ་བོ་བྱས་པ་དང་། དེ་ནས་བོད་ཁ་བ་གངས་ཅན་པའི་སྐྱིད་སྡུག་ལས་དབང་གཅིག་པའི་བོད་རིགས་སྤུན་ཟླ་ཡོངས། གཞིས་བྱེས་བོད་མི་ཡོངས་དང་ལྷན་དུ་ལ་གདུང་སེམས་མཉམ་སྐྱེད་ཞུས་པའི་ཐོག་ནས། ད་དེ་རིང་གི་གསལ་བསྒྲགས་འདི་ཡིན་པ་ཡིན་ན་གནམ་འོག་གི་གསར་འགྱུར་ཚན་པ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ཅིག་ཆགས་ཀྱི་ཡོད་རེད། གསལ་བསྒྲགས་ཀྱི་ནང་དོན་འདི་བསྡུས་བསྡུས་བྱས་པ་ཡིན་ན་ལས་གཞི་གསར་པ་གཉིས་དང་། འབོད་སྐུལ་གསུམ་ཡང་ན་རེ་སྐུལ་གསུམ་ཟེར་ཅིག་གི་གནད་དོན་ཆགས་ཀྱི་ཡོད་ཟེར་བྱས། ད་དེ་ནས་ལས་གཞི་གསར་པ་གཉིས་ཀྱི་ལས་གཞི་དང་པོ་དེ་གནམ་འོག་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་འཕྲལ་གཏོང་གི་ལེ་ཚན་ཅིག་གསར་པ་ཡོང་གི་རེད་ཟེར་ནས་ཞུ་ཡ་དང་། དེ་ནས་ལས་གཞི་གཉིས་པ་དེ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་གུས་པ་རང་ཉིད་ཀྱི་ཐོག་ནས་བོད་ཡིག་གི་ཐོག་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ལས་རིམ་གཅིག་ཡོད་ཟེར་བྱས་ད་རྡོག་རྡོག་གཉིས་དེ་གཅིག་ཆགས་ཀྱི་འདུག་དེ་ཡིན་དུས། འཕྲལ་གཏོང་གི་ལེ་ཚན་ཞུས་པའི་སྐབས་ལ་ཡང་རྣམ་པ་ཚོ་གིས་ཏན་ཏན་ཐད་གཏོང་གི་ལེ་ཚན་དང་ནོར་སྲིད་པ་འདྲ་བོ་ཅིག་ཡིན་ཙང་ཐད་གཏོང་དང་འཕྲལ་གཏོང་གཉིས་དེ་མ་འདྲ་བ་ཅིག་གི་གནས་སྟངས་ཀྱི་ཐོག་ལ་ཡང་ངོ་སྤྲོད་ཞུ་གི་ཡིན། ཐད་གཏོང་གི་ལེ་ཚན་ཡིན་པ་ཡིན་ན་དེང་སང་རྣམ་པ་ཚོ་ད་མང་པོ་ཅིག་གསན་གཟིགས་གནང་གི་ཡོད་པ་ཡིན་ཙང་ཐད་གཏོང་དེ་ག་འདྲ་ཅིག་ཡོད་མེད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། འཕྲལ་གཏོང་གི་ལེ་ཚན་འདི་ཐད་གཏོང་ནང་བཞིན་གྱི་དུས་ཚོད་མགྱོགས་པོ་ཞེ་པོ་དེ་འདྲ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་གསར་འགྱུར་ལེན་ས་གི་ས་གནས་དེ་ག་རང་ལ། དཔེར་ན་ངོ་རྒོལ་གྱི་ལས་རིམ་ཡིན་ན་འདྲ། མཛད་སྒོ་ཡིན་ན་འདྲ། ལས་རིམ་དེ་འགྲོ་བཞིན་པའི་སྐབས་ད་ག་རང་ལ་གསར་འགྱུར་དེ་བཏང་ཐུབ་ཀྱི་ཡོད་རེད། གསར་འགྱུར་དེ་བརྙན་འཕྲིན་གྱི་ལས་རིམ་བྱས་བྱས་ཕུལ་ཡ་ཅིག་ཆགས་ཀྱི་ཡོད་ཟེར་བྱས་རྣམ་པ་ཚོ་ལ་ཞུ་ཡ་བྱས། ད་དེ་ནས་ཐད་གཏོང་གི་ལེ་ཚན་འདྲ་པོ་ཡིན་པ་ཡིན་ན་སྤྱིར་བཏང་རིང་བ་ལ་ཚད་མེད་པ་མང་པོ་ཅིག་ཡོད་དུས་ཡང་མི་ཉོབ་སྣང་སྐྱེ་གི་ཡོད་པ་ཅིག་གི་གནད་དོན་ཅིག་ཆགས་འགྲོ་གི་འདུག་འཕྲལ་གཏོང་གི་ལེ་ཚན་འདྲ་པོ་ཡིན་པ་ཡིན་ན། འཕྲལ་མ་ཉིད་དུ་བཏང་བྱས་ནས་གནས་ཚུལ་དེ་གདམ་གསེས་བྱས་ནས་རྣམ་པ་ཚོ་ལ་ཡང་ཕུལ་ཐུབ་ཀྱི་ཡོད་རེད་ལ། དེའི་ཐོག་ནས་གནས་ཚུལ་ལ་ཡང་འགན་འཁུར་མང་པོ་ཅིག་བརྒྱ་ཆ་95ཙམ་ཅིག་འགན་འཁུར་ཆ་ཚང་ཅིག་ལེན་ཐུབ་ཀྱི་ཡོད་རེད། ཐད་གཏོང་གི་ལེ་ཚན་འདྲ་པོ་ཡིན་པ་ཡིན་ན་དེའི་ནང་ལོགས་ལ་གནས་ཚུལ་འདྲ་དང་མི་འདྲ་བྱུང་སྲིད་པ་དང་། ད་དེ་སྔ་ཕན་ཆད་ལ་སྐད་ཆ་མང་པོ་ཡོད་རེད་བ། དེ་ཡིན་དུས་ཐད་གཏོང་གི་ལེ་ཚན་དེ་སྤྱི་ཡོངས་ཀྱི་མི་ཉོབ་སྣང་སྐྱེ་ཡ་ཆེ་ཡ་ཡོད་པ་དང་། དེ་ནས་གནས་ཚུལ་ཡང་སྣ་ཚོགས་ཅིག་བྱུང་སྲིད་པ་ལྟ་བུ། ཡང་དེ་ནས་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡིན་ན་ཡང་ཁག་ཅིག་གིས་གསུང་ཡ་བྱས་པ་ཡིན་ན་ཐད་གཏོང་གི་ལེ་ཚན་དེ་རྒྱུན་རིང་པོ་གནས་ཀྱི་མ་རེད་ཟེར་ཡ་དེ་འདྲ་ཡོད་པ་ཡིན་དུས། ཨ་ནི་གནམ་འོག་གི་གསར་འགྱུར་ཚན་པའི་འཕྲལ་གཏོང་གི་ལེ་ཚན་འདྲ་པོ་ཡིན་པ་ཡིན་ན་ཡུ་ཊུབ་ཀྱི་བརྒྱུད་ལམ་ལ་ཡ་ཡོང་གི་རེད། ད་ག་ནང་བཞིན་གྱི་ངོ་དེབ་ཀྱི་བརྒྱུད་ལམ་ལ་ཡོང་གི་རེད། ཨིན་སི་ཊ་གྷ་རམ་བརྒྱུད་ལམ་ལ་ཡོང་གི་རེད། དེ་ཚོ་ལ་ཡ་ཁོ་གཏན་དུ་གནས་པ་ཅིག་གི་ཐོག་ལ་ཡ་བསྡད་ཐུབ་ཡ་ཅིག་དང་། དེ་སྔ་ཡིན་པ་ཡིན་ན་གནམ་འོག་གི་གསར་འགྱུར་ཚན་པའི་གི་མིང་ཐོག་ནས་བཀྲམ་བཞག་པའི་བརྙན་ཐུང་མང་པོ་ཅིག་ཡུ་ཊུབ་དང་ངོ་དེབ་སྒང་ལ་གཟིགས་ཐུབ་ཀྱི་ཡོད་རེད་དེ། དེ་ནང་བཞིན་མ་ཡིན་པ་བྱས་ནས། ད་ག་ནང་བཞིན་གྱི་གནམ་འོག་གསར་འགྱུར་ཚན་པའི་དཔྱད་བརྗོད་ཀྱི་ལས་རིམ་སྤེལ་བཞག་པ་མང་པོ་ཅིག་ཡོད་རེད། དེ་ནང་བཞིན་མ་ཡིན་པ་བྱས་ནས་གསར་འགྱུར་རང་གི་ངོ་བོའི་ཐོག་ལ་དུས་ཚོད་ཁོ་རང་འཕྲལ་མ་ཉིད་དུ་བཏང་ཐུབ་ཡག་གི་ལས་རིམ་གསར་པ་ཅིག་འགྲོ་ཡག་གི་གསལ་བསྒྲགས་ཞུ་གི་ཡོད། ད་སྤྱིར་བཏང་དེ་ད་དེ་རིང་དམིགས་བསལ་གྱི་ད་ལྟའི་ཆ་ལ་ཡ་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་རང་བཙན་བློ་དགའ་དང་འབྲེལ་བའི་ཐོག་ནས། ད་བོད་རིགས་སྤུན་ཟླ་ཡོངས་རྫོགས་ཀྱི་གདུང་སེམས་མཉམ་སྐྱེད་དང་ངོ་རྒོལ་གྱི་ལས་འགུལ་དང་མཆོད་འབུལ་སྨོན་ལམ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ཙང་། ད་གནས་སྟངས་ཡང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་རྒྱུ་མཚན་གཙོ་ཆེ་ཤོས་དེ། རྒྱལ་གཅེས་དཔའ་བོ་འདས་པོ་དམ་པ་བློ་དགའ་རང་བཙན་ལ་ཆ་མཚོན་པ་ཡིན་ན་གནམ་འོག་གི་གསར་འགྱུར་ཚན་པ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཞེ་དྲག་ཡོད་ངེས་ཆགས་བསྡད་ཀྱི་ཡོད་རེད། དེ་ནས་དགོངས་ཚུལ་ཟེར་དུས་སྒང་ལ་ཡང་ལེགས་པའི་ཕྱོགས་ཀྱི་དགོངས་ཚུལ་དང་ཉེས་པའི་ཕྱོགས་ཀྱི་དགོངས་ཚུལ་གཉིས་ཆ་ལོ་ཞེ་དྲག་ཡོད་རེད། དེང་སང་ང་ཚོ་མི་མང་པོ་གཅིག་གིས་ང་རང་བཙན་བློ་དགའ་དང་གྲོགས་པོ་ཡིན་པ་དང་འབྲེལ་བ་ཡོད་པ་དང་མང་པོ་ཞིག་གསུང་གི་འདུག་དེ་དེ་རིང་ངའི་སྐད་ཆ་དེ་རྩ་བ་ཉིད་ནས་མེད་ད། དེ་ཡིན་དུས། ཁོང་གི་དགོངས་ཚུལ་གསུང་ཡ་གཅིག་གི་ནང་ལོགས་ལ་ཡ་གནམ་འོག་གི་གསར་འགྱུར་འདི་ཐད་གཏོང་གི་ལེ་ཚན་འགྲོ་ཐུབ་ན་དཔེ་ཡག་པོ་འདུག་ང་རང་འདྲ་བོ་ཡིན་པ་ཡིན་ན་ཡར་མར་འགྲོ་དུས་ཐད་གཏོང་མང་པོ་བྱེད་ཀྱི་ཡོད། ཡག་པོ་དཔེ་འདུག་ཟེར་བྱས་བྱས་དགོངས་ཚུལ་དེ་ཡང་ཡང་གསུངས་མྱོང་ཡོད་རེད། གསུང་འདི་སྒང་ལ་ཡ་ཐོག་མའི་སྐབས་ལ་ཡིན་ན་ང་རང་ཉིད་འདྲ་བོ་ཡིན་པ་ན་ལགས་སེ་ལགས་སེ་འདྲ་བོ་བྱས་ཏེ་ཞུ་བསྡད་ཡ་ཅིག་མ་གཏོགས། དེ་ཡག་པོ་འདུག་ཞུ་བསྡད་ཡ་ཅིག་མ་གཏོགས་ལག་ལེན་ཅིག་མ་བསྟར་བ་ཡིན་ཙང་། ཨ་ནི་ཁོང་གིས་ཡང་ནས་ཡང་དུ་གསུངས་པ་ཡིན་ཙང་སྐབས་གཅིག་ལ། ད་ང་ཐད་གཏོང་ལེ་ཚན་དེ་འགྲོ་མ་ཐུབ་པའི་གི་རྒྱུ་མཚན་ཁ་ཁ་ཤས་ཅིག་ཁོང་ལ་ཞུས་ཡོད་རེད། ད་དེ་འདི་ལ་ཞུ་མི་དགོས་པ་བྱས། དེ་ནས་ཡིན་ན་ཡང་ལས་རིམ་མ་འདྲ་བ་ཅིག་འཕྲལ་གཏོང་གི་ལས་རིམ་ཅིག་འཆར་གཞི་ཡོད་ཟེར་བྱས་ནས་ད་ལྟ་ང་ཚོ་འགྲོ་ཡག་གི་གསལ་བསྒྲགས་ཞུ་བསྡད་ཡག་གི་འཕྲལ་གཏོང་གི་ལས་རིམ་གི་ས་བོན་ཙམ་ཅིག་ཞུས་ཡོད་རེད། དེ་ཡག་པོ་འདུག་གསུངས་མྱོང་ཡོད། གཅིག་ནི་དེ་རེད། གཉིས་ནི་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་རང་བཙན་བློ་དགའ་ལགས་ཡིན་པ་ཡིན་ན་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་སྒང་ལ་ཡང་སེ་ཡང་སེ་བཞུགས་མྱོང་བ་ཙམ་དུ་མ་ཟད། ཁོང་གིས་ ད་གུས་པ་རང་ཁོ་རང་ཉིད་འདྲ་བོ་ཡིན་པ་ཡིན་ན། ལས་འགུལ་མང་པོ་སྤེལ་གྱི་ཡོད་དེ་ཡིན་པ་ཡིན་ན་ཡང་གཅིག་གི་དེ་རིང་སང་ཉིན་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་གསར་འགྱུར་བརྒྱུད་ལམ་ཡིན་ཟེར་བསྡད་མཁན་དེ་ཚོ་གིས་གོ་མེད་ཚོར་མེད་དེ་འདྲའི་བྱས་བསྡད་ཀྱི་འདུག་གསུངས་བྱས་བྱས་བློ་ཕམ་དེ་འདྲ་གནང་མྱོང་ཡོད་རེད་བ། ཐུགས་ཕམ་དེ་འདྲ་གནང་གི་འདུག་དེ་བྱེད་དུས་གནམ་འོག་གསར་འགྱུར་ཚན་པའི་སྡིངས་ཆ་སྒང་ལ་ཡང་ཁོང་གདན་འདྲེན་ཞུས་བཞག་པ་དེ་ཚོ་ཁོང་གིས་ཞེ་དྲག་གི་མཉེས་པོ་གནང་མྱོང་ཡོད་ལ། ཁྱེད་རང་གིས་ང་ལ་ཡང་དེ་ག་ཚོད་མཐོང་ཆེན་གནང་བ་ཐུགས་རྗེ་ཆེ་དེ་འདྲས་གསུངས་མྱོང་ཡོད། དེ་ཡིན་དུས་ད་ད་ལྟའི་གི་དུས་ཚོད་ཆ་ནས་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་ཁོང་འཇིག་རྟེན་ཁམས་ལ་བཞུགས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཁོང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ལྟ་བུ། ཁོང་རང་ཉིད་ཀྱི་དགོངས་པ་བཞེས་ནས་གསུངས་བཞག་པ་ཅིག་མ་གཏོགས་མི་གཅིག་གིས་བཙན་དབང་བྱས་ནས་བཤད་བཅུག་པ་འདྲ་བོ་གང་ཡང་མ་ཡིན་པའི་གི་གསུང་བཤད་མང་པོ་ཅིག་གནམ་འོག་གསར་འགྱུར་ཚན་པའི་བརྒྱུད་ལམ་སྒང་ལ་ཡང་ད་ལྟ་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་པ། དེ་ཡིན་དུས་སྒང་ལ་ཡང་འདས་པོ་དམ་པ་ཁོང་གི་བཀའ་དྲིན་རྗེས་དྲན་དང་མ་སོང་ན། དེ་ནས་དེ་རིང་ཨ་ནི་གནམ་འོག་གསར་འགྱུར་ཚན་པའི་ལས་རིམ་དེ་ཡར་རྒྱས་བཏང་བྱས་ནས་འཕྲལ་སྡོམ་གྱི་ལེ་ཚན་ནང་ལོགས་ལ་འགྲོ་གི་ཡོད་ཟེར་བྱས་ནས་མི་མང་ལ་གསལ་བསྒྲགས་ཞུས་པ་ཙམ་དུ་མ་ཟད། རྒྱལ་གཅེས་དཔའ་བོ་འདས་པོ་དམ་པ་ཁོང་གི་རྣམ་ཤེས་ཀྱི་ཡིན་པ་ཡིན་ན་ཡང་དེ་གནས་ཚུལ་དེ་ཏན་ཏན་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་དོན་དག་གཅིག་གསལ་བསྒྲགས་ཞུ་ཡ་བྱས། ད་དོན་དག་གཉིས་པའི་གི་ཆ་ནས། རྒྱལ་གཅེས་དཔའ་བོ་འདས་པོ་དམ་པ་ཁོང་གི་དགོངས་ཚུལ་གལ་ཆེ་ཤོས་དེ། ད་རྒྱ་ནག་གི་ཁྲིམས་ལ་འགྱུར་བ་བཏང་བྱས་ནས་བོད་མི་རིགས་ཀྱི་རིག་གཞུང་རྩ་མེད་བཏང་ཡག་གི་སྒང་ལ་སླེབས་ཡོང་གི་ཡོད་དུས། དེའི་སྒང་ལ་ཡང་ད་ཐད་ཀར་འབྲེལ་བ་ཆགས་པ་དེ་འདྲའི་གི་ཁོང་གི་ལས་འགུལ་སྤེལ་བ་ཡིན་ཙང་། ད་ང་ཚོ་གི་ཁོང་དང་བཀའ་དྲིན་རྗེས་དྲན་ལྟ་བུ་གི་ཐོག་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། དཔེར་ན་ནིའུ་ཡོག་ཁུལ་ལ་ངས་དཔེ་མཚོན་ཞིག་བཞག་དགོས་རེད་བ། ནིའུ་ཡོག་ཁུལ་ལ་ཡང་གསལ་བསྒྲགས་མང་པོ་ཅིག་གི་བོད་ཡིག་རྩ་བ་ཉིད་ནས་མེད་པ་དེ་འདྲའི་མང་པོ་བཏང་གི་ཡོད་རེད། ད་ཁོ་རང་ཚོ་ལ་ཡང་སྐད་ཆ་དྲི་མཁན་མང་པོ་ཡོད་རེད། སོ་སོ་ཡང་དྲི་མྱོང་ཡོད། ད་ང་ཚོ་བོད་ཡིག་ཤེས་ཀྱི་མི་འདུག་ང་ཚོ་བོད་ཡིག་བྲིས་ཡ་གི་མི་འཚོལ་ཡ་ལ་དུས་ཚོད་མི་འདུག་དེ་ནས་མི་འཚོལ་ག་འགྲོ་དུས་མི་དེ་ཚོ་གི་དུས་ཚོད་མེད་ཟེར་གྱི་འདུག་ཟེར་ཡ་དེ་འདྲ་རྐྱང་རྐྱང་གསུང་གི་འདུག་བ། དེ་འདྲ་བྱེད་དུས་ད་དེ་རིང་ངའི་གསལ་བསྒྲགས་འདི། ད་ཁྱོད་རང་ཚོ་ལ་དཀའ་ངལ་འདི་ཡོད་པ་ཡིན་ན། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བཙན་པོ་རང་ཉིད་བོད་ཡིག་གི་ཐོག་ལ་ག་ལ་གང་འཚམ་ཅིག་སློབ་སྦྱོང་བྱས་བྱས། གདན་ས་ཆེན་པོ་ཁག་གི་བཀའ་དྲིན་དང་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན། མི་ཐོག་རྒན་པ་དེ་གྱད་དེ་བཀའ་དྲིན་ལ་བརྟེན་ནས་བོད་ཡིག་གི་གནས་ཚད་ཐོག་ལ་དཀའ་ངལ་གང་མེད་ཟེར་བྱས་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡ་དང་མཉམ་དུ་ལ། ནིའུ་ཡོག་ཁུལ་ལ་སླེབས་པའི་སྐབས་ལ་ཡིན་ན་ཡང་བོད་ཡིག་གི་དགེ་རྒན་བྱས་ནས། རྒྱ་གར་ནང་ལ་བསྡད་པའི་སྐབས་ལ་ཡིན་ན་ཡང་བོད་ཡིག་དགེ་རྒན་བྱས་ནས་ལོ་མང་པོ་ཕྱིན་ཡོད་རེད། དེ་ཡིན་པའི་ཆ་ནས་ཀྱི་བོད་ཡིག་གི་ཐོག་ལ་དཀའ་ངལ་མེད་པ་དེ་ངས་ཀྱི་འབོར་ཤོག་བཤད་ཡ་དང་། མཁས་མདོག་རྩ་བ་ཉིད་བསྟན་གྱི་མེད། ངོ་སྤྲོད་ཙམ་ཞིག་ཡིན་རེད་བ། དེ་བྱེད་དུས་སྒང་ལ་ཡ། རྣམ་པ་ཚོ་གི་ཤོག་ལྷེ་གཅིག་ལས་མ་མང་བ་གི་གསལ་བསྒྲགས་ག་རེ་ཡིན་པ་ཡིན་ན་ཡང་། ཉག་རོང་བཙན་པོ་ལ་ལྟ་བ་མཐུན་པ་དང་མ་མཐུན་པ་དང་། ལུང་ཚན་གཅིག་པ་དང་མ་གཅིག་པ་གང་གིས་ཁྱབ་པ་མེད་པའི་ཐོག་ནས། བོད་པ་ཡིན་ན་འགྲིག་གི་འདུག་བོད་རིགས་ཡིན་ན་འགྲིག་གི་འདུག་ལྷག་པར་དུ་དེ་རིང་ངས་འདིར་ཞུ་ཡ་དེ་བོད་པ་རང་ཡིན་ད། དེ་ཡིན་དུས། ཨ་ནི་ཁྱོད་རང་ཚོ་བོད་པ་དེ་གྱད་དེ་གི་སྐྱིད་སྡུག་ཚོགས་པ་ཁག་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་འདྲ། གང་ཟག་སྒེར་པ་གི་སྐྱེས་སྐར་དང་འབྲེལ་བའི་ཐོག་ནས་གནས་ཚུལ་ཡིན་ན་འདྲ། དེ་ནས་བླ་མ་དེ་འདྲའི་ཕེབས་པའི་གི་མཛད་རིམ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཡིན་པ་ཡིན་ན་འདྲ། གསལ་བསྒྲགས་ག་རེ་འདྲ་ཞིག་ཡོད་པ་ཡིན་ན་རྣམ་པ་ཚོ་གསང་དགོས་ཡ་དེ་འདྲའི་གལ་མེད་པ་ཡིན་ན། ཡིན་གཅིག་མིན་གཅིག་གི་ང་ལ་འབྲེལ་བ་གནང་རོགས་གནང་། ངའི་ཁ་པར་ཨང་གྲངས་འདི་929346900། འདིའི་སྒང་ལ་འབྲེལ་བ་གནང་རོགས་གནང་། ཁ་པར་གྱི་ཐོག་ནས་འབྲེལ་བ་གནང་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་གི་ཁ་པར་བཏང་བ་ཙམ་གྱིས་ངའི་ཁ་པར་དེ་བཀྱག་ཐུབ་ཀྱི་མི་འདུག་རེད་པ། ཁ་པར་དེ་ཁྱུག་སུ་བཏང་། དེའི་རྗེས་ལ་ཡང་ཁྱེད་རང་གི་མཚན་ག་རེ་ཡིན་པ་དེ་འཕྲིན་ཐུང་བཏང་གནང་རོགས་གནང་། མེ་སེ་ཇི་བཏང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་བྱེད་དུས་ད་ངས་ག་རེ་ཞུ་དགོས་ཀྱི་ཡོད་ཟེར་ན། རྣམ་པ་ཚོ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཤོག་གུ་གཅིག་ལས་མ་མང་བ་དེ་འདྲའི་སོ་སོ་རང་ཉིད་ཀྱི་རང་འགུལ་དང་བླངས་ཀྱི་སྒོ་ནས། ཁྱེད་རང་ཚོ་ལ་གསལ་བསྒྲགས་དེ་བྲིས་རོགས་བྱེད་ཀྱི་ཡིན། ཉི་མ་དེ་རིང་ནས་བཟུང་སྟེ་གུས་པ་ཉག་རོང་བཙན་པོ་གིས་ཕྱི་ལོགས་ལ་འགྲོ་བའི་སྐབས་ལ། ལས་ཀ་འགྲོ་བའི་སྐབས་ལ་ཡ་གློག་ཀླད་དེ་མཉམ་དུ་འཁྱེར་འཁྱེར་བ་བྱས་ནས་འགྲོ་གི་ཡིན་ཟེར་བྱས་རྣམ་པ་ཚོ་ལ་ཡ་གྲ་སྒྲིག་དང་མ་སོང་ནས་ཞུ་གི་ཡོད། བྱས་ཙང་དེ་ཡིས་ང་རང་ཚོ་བོད་ཡིག་གི་སྲོག་བོད་སྐད་ཀྱི་སྲོག་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་ཁོང་གི་དགོངས་གཞི་རྩ་བ་གཅིག་གནས་ཚུལ་འདི་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ཙང་། ཁོང་དང་བཀའ་དྲིན་རྗེས་དྲན་དང་། ཁོང་གི་རྗེས་འཇུག་པ་ཅིག་ང་ཚོ་དངོས་གནས་དྲང་གནས་ཁ་ནས་བཤད་པ་ཙམ་མ་ཡིན་པ། ང་ཚོ་ལག་ལེན་བསྟར་གྱི་ཡིན་ཟེར་ཡ་ཅིག་གི་ཚོད་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་དང་མཉམ་དུ་ལ་བཀའ་མོལ་མེད་པ་མ་རེད། ང་ཚོ་གལ་སྲིད་གཉིས་མེད་ད་ནས་བཟུང་སྟེ་རྣམ་པ་ཚོ་གི་གསལ་བསྒྲགས་འདི་ད་མ་གོ་བ་ཡིན་ན་ཁོ་མ་གོ་བ་རང་རེད། སྐབས་དེ་དུས་ཁོ་མ་གོ་བ་མ་གོ་བ་ཡོང་ཆོག་གི་རེད་བ། དེ་མ་གཏོགས་གསལ་བསྒྲགས་འདི་འདི་གི་གསལ་བསྒྲགས་འདི་གང་མང་མང་ཅིག་བཀྲམ་རོགས་གནང་། དེ་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་ཡང་གལ་སྲིད་དབྱིན་ཇི་རྐྱང་རྐྱང་བྲིས་བཞག་ཡོད་པ། ཡང་ན་རྒྱ་ཡིག་རྐྱང་རྐྱང་བྲིས་བཞག་པ། རྒྱ་གར་ཡི་གེ་རྐྱང་རྐྱང་བྲིས་བཞག་པ་ལ་སོགས་པ་དེ་འདྲས་ཀྱི་བོད་པའི་གི་གསལ་བསྒྲགས་དེ་འདྲས་མཐོང་པ་ཡིན་ན། གུས་པ་རང་ཉིད་ཀྱི་ ཐོག་ནས་བོད་མི་ཤི་གསོན་གཉིས་ཀྱི་སྙིང་ཁམས་ཀྱི་ན་ཚ་དེ་མཚོན་ཡག་གི་ཆེད་དུ་ལ་གསལ་བསྒྲགས་ཀྱི་ཡིག་ཆ་དེ་ལ་ཡ་100%ཁྲག་བཅུག་ནས་རེད་བ། ཁྲག་གི་ཐིགས་པ་དེ་འདྲའི་སྦྱར་བྱས་ནས་བཏང་གི་ཡིན། ད་ང་རང་ངོ་དེབ་སྒང་ལ་ང་རང་གི་བརྒྱུད་ལམ་དེ་ཤུགས་ཆེན་པོ་ག་ལ་གང་ཙམ་ཡོད། བཏང་ཐག་ཆོད་བཏང་གི་ཡིན་རེད་བ། དེ་བཏང་ཚར་སོང་ན། ཨ་ནི་དེ་དང་མཉམ་དུ་ལ་ཡ་བོད་པ་ཚང་མས་གང་མང་མང་སྤེལ་རོགས་གནང་། བཏང་བཞག་རྒྱུ་དེ། དགོན་པ་གྲྭ་ཚང་གི་གསལ་བསྒྲགས་ཡིན་ན་འདྲ། མི་སྒེར་པའི་གསལ་བསྒྲགས་ཡིན་ན་འདྲ། བཏང་ཐག་ཆོད་བཏང་གི་ཡིན་ད། ད་སྒང་ལ་ཡ་བོད་ཡིག་གཅིག་ཙམ་ཅིག་དཔེར་ན་མིང་གཅིག་ཙམ་བྲིས་ཡོད་པ་ཡིན་ན། ད་དེ་ཙམ་གྱི་ཅིག་སོ་སོ་དགའ་བོ་ཉེ་པོ་དེ་གྱིས་དེ་གི་ཕར་ཚུར་འབྲེལ་བ་གནང་བྱས་ནས་བོད་ཡིག་དེ་མང་རུ་བཏང་རོགས་གནང་ཟེར་བྱས་བྱས་ཡིན་གཅིག་མིན་གཅིག་གི་བསླབ་བྱ་སྐྱོན་རོགས་གནང་། དེ་ཙམ་ལ་ཡ་ད་བོད་ཡིག་གཅིག་བྲིས་པ་ཙམ་གྱིས་ཡང་ངས་དེ་ལ་ཡ་ཁྲག་བཅུག་ཡ་ད་དེ་འདྲའི་གལ་ཆེ་ཐུག་གི་མ་རེད། ད་དེ་ཙམ་གྱི་ཁོ་རིན་ཐང་ཅིག་གི་ཐོག་ནས་ཞུ་གི་ཡོད་རེད་བ། དེ་བྱེད་དུས། ད་དེ་རིང་གསལ་བསྒྲགས་ཅིག་སླེབས་པ་ཆ་བཞག་ད་དབྱིན་ཇི་རྐྱང་རྐྱང་ཐོག་ལ་ཡོད་པ་ཡིན་ན་ངས་དེའི་སྒང་ལ་ཁྲག་བཅུག་ནས་བཏང་གི་ཡིན། བཀྲམ་བཞག་གི་ཡིན། ང་རང་གི་བརྒྱུད་ལམ་ཁག་ལ་རྣམ་པ་ཚོ་མང་ཙམ་བཀྲམ་རོགས་གནང་། ད་དེ་དང་འབྲེལ་བའི་ཐོག་ནས་ཏན་ཏན་གདོང་ཐུག་ཡོང་གི་རེད། ཡོང་སྲིད་ཀྱི་རེད། ཡོང་པ་ཡིན་ན་འགྱོད་པ་མེད་པའི་ཐོག་ནས་ཁྲིམས་ཐོག་ལ་སྐྱེལ་བ་ཡིན་ན་ཡང་ཁྲིམས་ཐོག་འགྲོ་གི་ཡིན། དེ་དཀའ་ངལ་དེ་མྱང་གི་ཡིན། རེད་བ། དེ་ངས་དེ་འདྲ་ཅིག་བྱེད་དགོས་ཡ་དེ་ང་རང་གི་གསལ་བསྒྲགས་ཡང་བཏང་ཟིན་པ། ང་རང་གི་ལས་འགུལ་ཅིག་སྤེལ་གི་ཡོད། ཁྱེད་རང་ཚོ་དེ་དུས་ཁ་ཐུག་ལ་ཡ་དགོངས་སེལ་ཅིག་ཞུས་ནས་འགྲིག་གི་ཡོད་ན། ཆད་པ་ཅིག་འཁྱེར་ནས་འགྲིག་གི་ཡོད་ན་ཆད་པ་འཁྱེར་ཡ་ཡིན། དགོངས་སེལ་ཞུ་ཡ་ཡིན། ད་དེ་དགོངས་སེལ་དེ་ཁྱེད་རང་ཚོ་ག་རེ་ཕན་གི་རེད། རེད་བ། ང་རང་གིས་བོད་པའི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་ཅིག་དང་། བོད་པའི་སྤྱི་ཚོགས་ཀྱི་འདིའི་ནང་ལོགས་ལ་ཡ་སོ་སོ་ལ་ཁུར་དུ་བབས་པའི་ལས་འགན་ཡིན་བསམ་བསམ་ཅིག་དགེ་རྒན་ཟུར་པ་ཅིག་ཐོག་ནས་རེད་བ། དེ་འདྲ་ཅིག་གིས་རྣམ་པ་ཚོ་ལ་ཡ་གསལ་བསྒྲགས་ཅིག་ཞུ་ཡ་ཡིན། ད་དེ་ནས་སྤྱི་བཏང་། ད་དེ་གཉིས་ཀྱི་ཐོག་ནས་དཔེར་ན་ད་འཕྲལ་གཏོང་དང་ཐད་གཏོང་གཉིས་ཀྱི་སྒང་ལ་ཡང་བསྐྱར་དུ་ཁྱུག་ཙམ་སྐད་ཆ་འདྲ་བོ་ཅིག་ཏོག་ཙམ་མང་ཙམ་གནང་དགོས་ས་རེད། དེ་ཡིན་དུས་དཔེར་ན། ད་གནམ་འོག་གི་གསར་འགྱུར་ཚན་པའི་འཕྲལ་གཏོང་གི་ལེ་ཚན་འདྲ་བོ་ཡིན་པ་ཡིན་ན། འགན་འཁུར་གྱི་གནས་སྟངས་དེ་ཕལ་ཆེར་95%ཅིག་འགན་འཁུར་བྱེད་ཐུབ་ཀྱི་རེད། ད་ཐད་གཏོང་གི་ལེ་ཚན་དེ་གི་དེ་འགན་འཁུར་100%བྱེད་ཐུབ་ཀྱི་ཡོད་མ་རེད་ད། གནས་ཚུལ་འདྲ་མི་འདྲ་བྱུང་སྲིད་པ་ཅིག་རེད། གནས་ཚུལ་ཐད་ཀར་ཐད་ཀར། དེ་ཡིན་དུས་སྒང་ལ་ཐད་གཏོང་དང་འཕྲལ་གཏོང་གི་ཁྱད་པར་ཅིག་དེ་འགྲོ་གི་ཡོད་རེད། དེ་ནས་ད་ལྟད་མོ་ལུགས་ཆ་བཞག་པ་ཡིན་ན། འཕྲལ་གཏོང་གི་ལེ་ཚན་དེ་གི་དེ་ཡུ་ཊུབ་ནང་བཞག་གི་ཡོད་རེད། ངོ་དེབ་སྒང་བཀྲམ་གི་ཡོད་རེད། ཨིན་སི་ཊ་གྷ་རམ་ནང་བཀྲམ་གི་ཡོད་རེད། ད་ཐད་གཏོང་གི་ལེ་ཚན་དེ་ཡིན་པ་ཡིན་ན་རྒྱུན་རིང་ལོས་ག་ཚོད་བསྡད་ཀྱི་རེད། ད་ཁག་ཅིག་གིས་བཤད་སྟངས་བྱས་པ་ཡིན་ན་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་རྒྱུན་རིང་པོ་བསྡད་ཀྱི་མེད་པའི་སྐད་བཤད་ཀྱི་འདུག་བ། ད་ངས་དེ་ཡག་པོ་ཤེས་ཀྱི་མེད་ད། དེ་འདྲའི་གི་གནས་སྟངས་བྱས། ད་དེ་ནས་མི་མང་གི་དོ་སྣང་གི་ཆ་ནས་ཆ་བཞག་པ་ཡིན་ན། ཐད་གཏོང་ཟེར་དུས་སྒང་ལ་ཡ་ཁོ་ཁྱུག་ཙམ་ལྟ་ཙམ་ཅིག་མ་གཏོགས་ལས་རིམ་ཆ་ཚང་ལྟ་མཁན་དཀོན་པོ་ཞིག་ཆགས་ཀྱི་ཡོད་རེད། དཔེར་ན་སྐུ་མདུན་ཡིད་བཞིན་ནོར་བུའི་གསུང་ཆོས་ཡིན་པ་ཡིན་ན་ཆ་ཚང་ལྟ་མཁན་ཡོང་སྲིད་ཀྱི་རེད་བ། དེ་མ་གཏོགས་དཀའ་ལས་ཁག་པོ་ཞེ་དྲག་རེད། ད་གནམ་འོག་གི་གསར་འགྱུར་ཚན་པའི་འཕྲལ་གཏོང་གི་ལེ་ཚན་ཡིན་པ་ཡིན་ན། དེ་རིང་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཡིན་ན། དེ་རིང་གི་ལས་འགུལ་གཅིག་ལ་འཕྲལ་གཏོང་གི་ལེ་ཚན་གསུམ་བཞི་ཡོང་སྲིད་ཀྱི་རེད། ལེ་ཚན་རེ་རེ་ལ་ཡང་སྐར་མ་དྲུག་བདུན་དྲུག་བདུན་དྲུག་བདུན་བྱས་པ། ནང་དོན་ཡང་མ་འདྲ་མ་འདྲ། བརྙན་ཐུང་ཡང་མ་འདྲ་མ་འདྲ་དེ་འདྲའི་ཏན་ཏན་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་མ་འདྲ་བ་ཅིག་ཆགས་ཀྱི་འདུག་བ། སྤྱིར་བཏང་འཕྲལ་གཏོང་གི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་འདི་ཡིན་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཕལ་ཆེར་ཐེངས་དང་པོ་དེ་རེད། རེད་བ། གསར་འགྱུར་ནང་ལོགས་ལ་ཡ་གསར་འགྱུར་མགྱོགས་ཤོས་དེ་དེང་སང་ཐད་གཏོང་བརྩི་གི་ཡོད་རེད་བ། ད་གསར་འགྱུར་མགྱོགས་ཤོས་དེ་ཐད་གཏོང་བརྩི་གི་ཡོད་དུས། དེ་ལ་ཡ་ཆ་ཚང་ཅིག་འགན་འཁུར་ཐུབ་མི་ཐུབ་ཀྱི་གནས་སྟངས་ཀྱི་ཐོག་ནས། ད་འཕྲལ་གཏོང་གི་ལེ་ཚན་དེ་ལ་ཡ་ག་ལ་གང་འཚམ་ཅིག་འགན་འཁྱེར་ཐུབ་ཀྱི་ཡོད་པ་གནས་སྟངས་ཤིག་བཞག་བྱས། ད་དུས་ཚོད་ཀྱི་ཆ་ནས་བསྡུར་བ་ཡིན་ན་ཐད་གཏོང་གི་ལེ་ཚན་དེ་མགྱོགས་པ་ཡོད་རེད། འཕྲལ་གཏོང་གི་ལེ་ཚན་དེ་སྐར་མ་ཁ་ཤས་ཅིག་རྗེས་ལུས་ཐེབས་ཀྱི་རེད་མ་གཏོགས། ལས་རིམ་ད་ལྟ་འགྲོ་བཞིན་པའི་ལས་རིམ་ད་ག་རང་ཡོང་གི་རེད། ད་རྣམ་པ་ཚོ། ད་ད་ལྟ་ལས་འགུལ་ཅིག་སྤེལ་བཞིན་པ་ཡིན་པ་ཡིན་ན། དེ་ལས་འགུལ་སྤེལ་བཞིན་པ། གསར་འགོད་པ་ད་ག་རང་ལས་འགུལ་སྤེལ་ས་ལ་ཡོད་པའི་སྐབས་ཀྱི་གསར་འགྱུར་ད་ག་རང་ཁ་ཐུག་ཡོང་གི་རེད། ཡུ་ཊུབ་ནང་ལ་ཡོང་གི་རེད། ངོ་དེབ་སྒང་ལ་ཡོང་གི་རེད། ཨིན་སི་ཊ་གྷ་རམ་ནང་ཡོང་གི་རེད། བྱས་ཙང་དེ་བྱེད་དུས། དེའི་གི་གསར་འགྱུར་དེ་ཏོག་ཙམ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གང་ལྟར་གསར་གཏོད་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གསར་འགྱུར་གྱི་ནང་དོན་དེ་གང་སྙིང་བསྡུས་ཡིན་པ། དེ་ནས་བདེན་པ་དང་དངོས་ཡོད་གནས་ཚུལ། མར་བསྟན་ཐུབ་ཡ་ཅིག་གི་འབད་བརྩོན་ཞུ་གི་ཡིན་ཟེར་བྱས་ནས་ཞུ་རྒྱུ་ཡིན། ད་དེ་ནས་དཔེར་ན་དེ་འདྲ་བོ་ཡིན་པ་ཡིན་ན་དུས་ཚོད་ངེས་མེད་རེད། དེ་རིང་ལས་འགུལ་ཅིག་ཡོད་པ་ཡིན་ན་དེ་རིང་ཡོད་སྲིད་ཀྱི་རེད། ད་དཔེར་ན་དེ་རིང་དགོང་དག་འདྲ་བོ་ཡིན་པ་ཡིན་ན། ང་རང་ཚོ་ནིའུ་ཡོག་གི་མི་མང་ལས་འགུལ་སྤེལ་གྱི་ཡོད་རེད། དེའི་གི་འཕྲལ་གཏོང་ལེ་ཚན་དེ་འགྲོ་གི་རེད། ད་ག་ནང་བཞིན་གྱི་ཡང་ཉི་མ་ཁ་ཤས་ལ་མེད་པ་དེ་འདྲ་ཡོང་སྲིད་པ་རེད། ཡང་དེ་འདྲའི་དཔེར་ན་གསར་འགོད་པ་རང་ཉིད་ས་གནས་གཞན་པ་ལ་མ་ཕྱིན་པ་དང་། ཡང་མིན་ན་ས་གནས་གཞན་པ་ལ་ཡང་གསར་འགྱུར་དེ་འདྲའི་བཏང་ཐུབ་ཡ་ཡོང་སྲིད་པ་རེད། དེ་ཡིན་དུས་སྒང་ལ་འཕྲིན་གཏོང་གི་ལེ་ཚན་དང་ཐད་གཏོང་གི་ལེ་ཚན་གཉིས་ཀྱི་བར་དུ་ལ་རྣམ་པ་ཚོ་གིས་ཏོག་ཙམ་ཅིག་ད་དུང་ང་ཚོ་དཔྱད་པ་བྱེད་ཡ་མང་པོ་ཡོད་རེད། ད་དེ་རིང་གསལ་བསྒྲགས་ཙམ་ཡིན་ཙང་། དེ་ཡན་ཆད་ཀྱི་ད་དོན་དག་གཉིས་དེ་དེ་འདྲའི་འདྲ་ཅིག་རེད། ད་དེ་ནས་འབོད་སྐུལ་ཞུ་ཡ་དེ་དོན་དག་གསུམ་འདྲ་ཅིག་ཆགས་འགྲོ་གི་འདུག་ད་འབོད་སྐུལ་ཞུ་ཡ་དང་པོ་དེ་ད་གིན་སྒང་ལ་སྐད་ཆ་དེ་འབྲེལ་བ་ཆགས་ཀྱི་ཡོད་རེད། ནིའུ་ཡོག་ཁུལ་རེད། ད་ག་ནང་བཞིན་གྱི་ནིའུ་ཡོག་ཁུལ་ཙམ་མ་ཡིན་པ། ད་ས་གནས་གཞན་དང་གཞན་གྱི་རྣམ་པ་ཚོ་གི་གསལ་བསྒྲགས་སྟབས་བདེ་པོ་དེ་འདྲ་ཡིན་པ་ཡིན་ན། ང་འབྲེལ་བ་གནང་པ་ཡིན་ན་ང་རང་དུས་ཚོད་ལྕོགས་ན་ཆ་ཚང་ཅིག་ཐབས་ཤེས་ཞུ་དགོས་ཡིན། འབོད་སྐུལ་ཞུ་ཡ་དེ་ད་གིན་སྒང་ལ་ཡ་བྱས་ཙང་རྣམ་པ་ཚོ་བོད་ཡིག་གི་ཐོག་ནས་གསལ་བསྒྲགས་དགོས་ངེས་དེ་ཚོ་ང་ལ་ཡ་འབྲེལ་བ་གནང་རོགས་གནང་ཟེར་གྱི་འབོད་སྐུལ་ཅིག་སྟེར་རོགས་པ། ད་འབོད་སྐུལ་གཉིས་པ་འདི་གནམ་འོག་གི་གསར་འགྱུར་ཚན་པ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གིས་ལས་འགུལ་ག་རེ་ཅིག་སྤེལ་གྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གིས་ངའི་སྒང་ལ་ཡ་ཁ་པར་ཨང་གྲངས་ཕུལ་བ་གཞིར་བཟུང་གིས་ང་རང་ཉིད་སླེབས་ཐུབ་པ་ཡིན་ན། སོ་སོ་གིས་དཀའ་ལས་རྒྱབ་ཀྱི་རེད་མ་གཏོགས་པའི་གི་ཡིན་གཅིག་མིན་གཅིག་གིས་རྣམ་པ་ཚོ་བརྡ་ལན་དེ་ངེས་པར་དུ་གནང་རོགས་གནང་། ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་འདྲ། མཛད་སྒོ་ཚོགས་ཀྱི་ཡོད་པ་ཡིན་ན་འདྲ། ངེས་པར་དུ་བརྡ་ལན་དེ་འབྱོར་བ་ཞིག་གནང་རོགས་གནང་། སོ་སོ་ཕར་སླེབས་ཐུབ་དང་མ་ཐུབ་ད་སོ་སོ་དཀའ་ལས་རྒྱབ་ཀྱི་རེད་བ། དེ་བརྒྱ་ཆ་100་ཐམ་པ་ཞུ་ཐུབ་ཀྱི་མ་རེད་བ། ད་དེ་ལ་ཡ་གཅིག་ཉག་རོང་བཙན་པོ་དང་ལྟ་བ་མཐུན་དང་མ་མཐུན་དང་དེང་སང་སྐད་ཆ་མ་སོང་ན་ཤོག་ཁག་གཅིག་དང་མ་གཅིག་དང་གཅིག་རང་བཙན་ཡིན་དང་མིན་དང་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ད་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། བྱས་ཙང་དེ་རྣམ་པ་ཚོ་གིས་ད་འབོད་སྐུལ་ཞུ་ཡ་དེ་དེ་རེད། ཡིན་གཅིག་མིན་གཅིག་བརྡ་ལན་གནང་རོགས་གནང་། འདི་ཉིན་མོ་དེ་ལ་ང་ཚོ་ཚོགས་འདུ་ཡོད། འདི་ཉིན་མོ་དེ་ལ་ང་ཚོ་མཛད་སྒོ་ཡོད། འདི་ཉིན་མོ་དེ་ལ་ལས་འགུལ་ཡོད་ཟེར་ནས་རེད་བ། དེ་ནས་ཆུང་ས་ནས་བཤད་པ་ཡིན་ན་སྤུ་གུ་སྐྱེས་སྐར་ནས་བཟུང་སྟེ། ཕྲུ་གུ་གི་སྐྱེས་སྐར་ནས་བཟུང་སྟེ། དེ་འདྲའི་ཅིག་ད་རེ་སྐུལ་ཞུ་ཡ་ཅིག་ཆགས་འགྲོ་གི་འདུག་ད་དེ་ནས་རེ་སྐུལ་གཞན་པ་ཅིག་དེ་གནམ་འོག་གི་གསར་འགྱུར་ཚན་པའི་གི་ད་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདི་རྩ་བའི་གི་ཆ་ནས་ལྷག་པར་དུ་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲིན་གཏོང་ལེ་ཚན་དེ་ཡིན་པ་ཡིན་ན་ཡང་རྩ་བའི་གི་ཆ་ནས་ཡུ་ཊུབ་སྒང་ལ་འགྲོ་གི་ཡོད་རེད། བྱས་ཙང་དེ་སྔ་ཕན་ཆད་ལ་ཡུ་ཊུབ་གི་ཐོག་ནས་རྣམ་པ་ཚོ་གིས་ང་ལ་ཡ་སབ་སི་ཀ་རབ་གནང་རོགས་གནང་ཟེར་བྱས་བྱས་ད་སབ་སི་ཀ་རབ་ཟེར་ཞིག་གནང་ཡ་ཅིག་འདུག་བ། དེང་སང་ད་མཉམ་ཞུགས་དང་མ་སོང་ན་མཉམ་སྤྱོད་དང་མ་སོང་ན་དེ་གནང་རོགས་གནང་ཟེར་བྱས་བྱས་དེ་རིང་ངས་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད་རེད་བ། ཐུགས་རྗེ་གཟིགས། ད་དེའི་ཐོག་ནས་ཡང་ཅིག་ཕར་གསལ་བསྒྲགས་འགྲོ་ཡ་དང་དེ་འདྲའི་ཁྱད་པར་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་སབ་སི་ཀ་རབ་འདི་གང་མང་མང་ཅིག་གནང་རོགས་གནང་ཟེར་བྱས་བྱས་སྤྱིར་བཏང་གནམ་འོག་གི་གསར་འགྱུར་ཚན་པའི་གི་བརྒྱུད་ལམ་འདི་སབ་སི་ཀ་རབ་བརྩིས་ནས་ད་མང་ཤོས་ལ་བྲིས་བརྩི་གི་འདུག་ད་དུང་ཡིན་ན་ཡང་གང་མང་མང་ཅིག་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་ཟེར་བྱས་བྱས་ད་འབོད་སྐུལ་དོན་ཚན་གཅིག་དེ་ཅིག་ཆགས་འགྲོ་གི་འདུག་བྱས་ཙང་དེ་བྱས་ནས་ད་རེ་སྐུལ་གསུམ་འདྲ་པོ་དེ་དང་པོ་དེ་བོད་ཡིག་གི་ཐོག་ནས་རྣམ་པ་ཚོ་གིས་གསལ་བསྒྲགས་དགོས་ངེས་གང་ཡིན་པ་དེ་འབྲེལ་བ་གནང་རོགས་གནང་། གཉིས་པ་དེ་ལ་ཡ་ཉག་རོང་བཙན་པོ་ལ་ཡ་བརྡ་ལན་གནང་རོགས་གནང་། དུས་ནས་དུས་སུ། དེ་ནས་གསུམ་པ་དེ་ལ་ཡ་སབ་སི་ཀ་རབ་གནང་ཡ་དེ་མ་བརྗེད་པ་གནང་རོགས་གནང་ཟེར་བྱས་བྱས་ད་གསལ་བསྒྲགས་ཀྱི་ཨ་ནི་རེ་སྐུལ་གསུམ་དེ་ཅིག་ཆགས་འགྲོ་གི་འདུག་དོན་དག་ལས་དོན་གཉིས་དེ་སྒང་ལ་རྣམ་པ་ཚོ་ཞུས་ཡོད་རེད། དེ་ཡིན་དུས་ད་དེ་རིང་གསལ་བསྒྲགས་ཐུང་ཐུང་འདི་སྤྱིར་བཏང་བརྒྱུད་ལམ་གང་མང་མང་ཅིག་ལ་ཕར་སྤེལ་ཐུབ་པ་བྱེད་ཀྱི་ཡིན། རྣམ་པ་ཚོ་འདི་གསལ་བསྒྲགས་དེ་གཟིགས་མཁན་ཡོད་པ་ཡིན་ན་ཁོ་བརྙན་ཐུང་རང་གི་ཐོག་ལ་ཕར་བཏང་བཞག་གི་ཡོད་དུས་གང་མང་མང་ཅིག་བཀྲམ་རོགས་གནང་ཟེར་བྱས་བྱས་རྣམ་པ་ཚོ་ལ་དེ་ཅིག་ཞུ་ཡ་ཡིན། ལགས་སོ། ཡང་ཐུགས་རྗེ་གནང་།